ཀྲུང་གོ་གུང་ཁྲན་ཏང་མིའི་མར་ཁེ་སི་རིང་ལུགས་ཀྱི་གཞི་རྩའི་རྩ་བའི་རིགས་པ་དེ་ཀྲུང་གོའི་བྱེ་བྲག་གི་དངོས་ཡོད་གནས་ཚུལ་དང་ཟུང་འབྲེལ་དང་། ཀྲུང་ཧྭའི་ཕུལ་བྱུང་སྲོལ་རྒྱུན་རིག་གནས་དང་ཟུང་འབྲེལ་བྱས་ཤིང་། རྩོད་སྒྲུབ་དངོས་གཙོ་རིང་ལུགས་དང་ལོ་རྒྱུས་དངོས་གཙོ་རིང་ལུགས་བེད་སྤྱོད་བྱ་རྒྱུ་རྒྱུན་འཁྱོངས་བྱས་ན། ད་གཟོད་དུས་རབས་དང་ལག་ལེན་གྱིས་བཏོན་པའི་གནད་དོན་ཆེན་པོ་ལ་ལན་ཡང་དག་པ་འདེབས་ཐུབ་པ་དང་། ད་གཟོད་ཐོག་མཐའ་བར་གསུམ་དུ་མར་ཁེ་སི་རིང་ལུགས་ལ་སྐྱེ་སྟོབས་ཀྱི་དཔལ་འབར་ཞིང་གསོན་ཤུགས་རབ་ཏུ་རྒྱས་པ་མཐའ་འཁྱོངས་བྱེད་ཐུབ་པ་ངོས་འཛིན་ཟབ་མོ་བྱས་ཡོད། འོ་ན་འཛམ་ཐང་རྫོང་གིས་མར་ཁེ་སི་རིང་ལུགས་ཀྱི་གཞི་རྩའི་རྩ་བའི་རིགས་པ་དེ་ཀྲུང་ཧྭའི་ཕུལ་བྱུང་སྲོལ་རྒྱུན་རིག་གནས་དང་ཟུང་འབྲེལ་བྱས་ནས། གཟུགས་མེད་རིག་གནས་ཤུལ་བཞག་རྒྱུན་འཛིན་དང་དར་སྤེལ་ཐད་ལ་རང་གི་ཐུན་མོང་མ་ཡིན་པའི་ཉམས་མྱོང་ཅི་འདྲ་གསོག་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་ནས་འཛམ་ཐང་རྫོང་འཛམ་ཐང་བར་མའི་ཡུལ་སྐོར་དོ་དམ་ཁང་གི་འགན་གཙོ། འཛམ་ཐང་གི་རིག་གནས་པ་ཚེ་རིང་མགོན་པོ་ལགས་གདན་དྲངས་ནས། ཀྲུང་ཧྭའི་ཕུལ་བྱུང་སྲོལ་རྒྱུན་རིག་གནས་ཀྱི་མུ་འབྲེལ་འཆད་ཁྲིད་ལས་འཛམ་ཐང་རྫོང་གི་གཟུགས་མེད་རིག་གནས་ཤུལ་བཞག་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་དུས་ཐོག་ཏུ་གསན་གཟིགས་གནང་བར་དགའ་བསུ་ཞུ། བརྙན་འཕྲིན་འཕྲིན་གྱི་མདུན་གྱི་རྒྱ་ཆེ་བའི་གཟིགས་མོ་རྣམས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ངས་དེ་རིང་ཁམས་པའི་བརྙན་འཕྲིན་ཁང་གི་འཆད་ཁྲིད་སྒྲོན་མེའི་ལེ་ཚན་གྱི་སྟེང་ནས་འཛམ་ཐང་རྫོང་གི་གཟུགས་མེད་རིག་གནས་ཤུལ་བཞག་སྐོར་ལ་ཁ་བརྡ་ཉུང་ཙམ་ཞུ་རྒྱུ་ཡིན། དེ་ཡང་གཟུགས་མེད་རིག་གནས་ཤུལ་བཞག་ཞེས་པ་དེ་ནི་གསར་དར་གྱི་རིག་ཚན་ཞིག་ཡིན་པ་དང་། དེ་ནི་དུས་རབས་སྔོན་མའི་ད་ཉི་ཧོང་རྒྱལ་ཁབ་ཀྱི་ཤུལ་བཞག་རིག་གནས་དེ་དག་ལ་ད་གཟུགས་མེད་རིག་གནས་སྣོན་པ་དང་གཟུགས་ལྡན་རིག་གནས་སྣོན་པ་ཞེས་ཐ་སྙད་དུ་བེད་སྤྱོད་བྱེད་སྟངས་ཟིག་ད་ཐ་སྙད་དེ་བེད་སྤྱོད་བྱེད་སྟངས་ནས་དེ་འབྲེལ་གྱི་ད་ཁྲིམས་ཡང་གཏན་འབེབས་བྱས་པའི་དབང་གིས། ད་དེ་ནས་རིམ་བཞིན་གྱི་འཛམ་གླིང་གི་ཡུལ་གྲུ་སོ་སོ་ན་རིག་ཚན་དེ་དར་རྒྱ་ཆེན་པོ་སོང་བ་རེད། དེ་ཡང་ང་ཚོ་རང་རེའི་ཀྲུང་གོ་རྒྱལ་ཁབ་ཡང་ད་སྤྱི་ལོ་2005ལོ་རྒྱལ་སྲིད་སྤྱི་ཁྱབ་ཁང་གིས་ད་གཟུགས་མེད་རིག་གནས་ཤུལ་བཞག་ལ་སྲུང་སྐྱོབ་བྱེད་པའི་བརྡ་ཁྱབ་ཏུ་བཏང་ཡོད་པ་མ་ཟད། སྤྱི་ལོ་2021ལོ་དེ་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གཟུགས་མེད་རིག་གནས་ཤུལ་བཞག་གི་བཅའ་ཁྲིམས་དེ་གཏན་འབེབས་བཟོས་ནས། དེ་ནས་རིམ་བཞིན་དུ་ད་རང་རེའི་རྒྱལ་ཁབ་ཡང་ད་རིག་ཚན་དེ་དར་ཁྱབ་ཆེན་པོ་སོང་ཡོད་པ་རེད། དེ་མ་ཟད་ད་རིག་ཚན་དེ་དང་འབྲེལ་བའི་ད་ལོ་ངོ་བཅུ་ཕྲག་རིང་ལ་ད་བྱ་བ་སྒྲུབ་པའི་གོ་རིམ་ཁྲོད་དུ་གྲུབ་འབྲས་ཡང་བླ་ན་མེད་པ་ཟིག་བཞག་ཡོད་གི། དེས་ན་ད་ང་ཚོ་འཛམ་ཐང་རྫོང་ལ་གཟུགས་མེད་རིག་གནས་ཤུལ་བཞག་གི་ད་རིག་གནས་གནས་ཚུལ་ཡིན་ན་ཆོག་གི། ད་དེའི་ཐོན་ཁུངས་འདྲ་བོ་དེ་རིག་གནས་ཐོན་ཁུངས་འདྲ་བོ་དེ་ཅི་ལྟ་བུ་རེད་ཟེར་དེ་རིང་བཤད་པ་ཡིན་ན། ད་འཛམ་ཐང་རྫོང་ལ་རྒྱལ་ཁབ་དང་ཞིང་ཆེན་དང་ཁུལ་དང་རྫོང་རིམ་པ་གི་རིམ་པ་བཞི་ཅན་གྱི་གཟུགས་མེད་རིག་གནས་ཤུལ་བཞག་རྣམ་གྲངས་ཀྱི་ཚབ་མཚོན་རང་བཞིན་གྱི་རྣམ་གྲངས་འདྲ་བོ་དེ་122ཡོད་གི། ད་ག་ནང་བཞིན་གྱི་ད་རྒྱལ་ཁབ་དང་ཞིང་ཆེན་དང་ཁུལ་དང་རྫོང་རིམ་པ་བཞི་ཅན་གྱི་གཟུགས་མེད་ཤུལ་བཞག་རིག་གནས་ཀྱི་ད་ཚབ་མཚོན་རང་བཞིན་གྱི་རྒྱུན་འཛིན་པ་174ཡོད་གི། དེ་མ་ཟད་ད་འདི་ལྟ་བུའི་ཕུལ་བྱུང་སྲོལ་རྒྱུན་རིག་གནས་རྣམས་རྒྱུན་འཛིན་པ་རྣམས་ཀྱི་རྒྱུན་འཛིན་གྱི་བྱ་ཡུལ་གྱི་གནས་ལྟ་བུ་ད་རྫོང་ཁོངས་ཡོངས་ན་རྒྱུན་སྦྱོང་ཁང་46བཙུགས་ཡོད་གི། དེ་མ་ཟད་རྫོང་ཁོངས་རང་ན་ཁུལ་རིམ་པ་གི་ཐོན་ལས་གླིང་གཅིག་བཙུགས་ཡོད་པ་རེད། དེ་མ་ཟད་ད་ཧྲང་ཧའེ་དང་པེ་ཅིན། ཧྲིན་ཀྲིན་ལ་སོགས་པ་ས་ཆ་གཞན་པ་དང་ན་རྒྱུན་སྦྱོང་རྟེན་གཞི་23དེ་འདྲ་བཙུགས་ཡོད་པ་རེད། དེ་ནི་ད་འཛམ་ཐང་རྫོང་གི་སྤྱིའི་ད་གཟུགས་མེད་རིག་གནས་ཤུལ་བཞག་གི་གནས་སྟངས་རེད། ད་དེའི་ཐོན་ཁུངས་འདྲ་བོ་ད་ཧ་ཅང་ཕུན་སུམ་ཚོགས་པ་རེད། ད་དཔེར་ན་རྒྱལ་ཁབ་ཀྱི་ད་རིག་གནས་དང་ཡུལ་སྐོར་པུའུ་གི་ད་ལས་ཟུར་རྒན་པ། ད་པུའུ་ཀྲང་གཞོན་པ་ཞང་ཀྲའོ་ལིང་གིས་འཛམ་ཐང་ལ་ཐོན་དུས་ད་མཚོན་ན། ད་འཛམ་ཐང་གི་རིག་གནས་ཤུལ་བཞག་དེ་འདྲ་ལ་རིག་ད་ནི་ཁོང་གིས་འཛམ་ཐང་རྫོང་ནི་རྒྱལ་ཡོངས་སུ་གཟུགས་མེད་ཤུལ་བཞག་རིག་གནས་ཀྱི་ད་ཐོན་ཁུངས་ཆེས་མང་ཞིང་། ད་རྒྱུན་འཛིན་གྱི་མ་ལག་ཆེས་འཐུས་སུ་ཚང་བ་དང་། རྒྱུན་འཛིན་གྱི་གཞི་རྒྱ་ཆེས་ཆེ་བའི་ས་ཆ་ཟིག་རེད། རྫོང་ཁག་ཟིག་རེད་ཟེར་དེ་འདྲ་གི་སྐད་ཆ་གསུངས་མྱོང་བས། དེ་དེ་འདྲ་རེད། འོ་ན་ད་འཛམ་ཐང་རྫོང་ལ་འདི་དང་ད་གཟུགས་མེད་ཤུལ་བཞག་རིག་གནས་ཀྱིས་མཚོན་པའི་ཕུལ་བྱུང་གི་སྲོལ་རྒྱུན་རིག་གནས་རྣམས་ཕུན་སུམ་ཚོགས་པའི་དབང་གིས། ད་རྒྱལ་ཁབ་ཀྱི་གོང་རིམ་འབྲེལ་ཡོད་ལས་ཁང་གིས་འཛམ་ཐང་རྫོང་ལ་ད་ཀྲུང་གོ་དམངས་ཁྲོད་རིག་གནས་སྒྱུ་རྩལ་གྱི་ཕ་ས་ཞེས་མཚན་སྙན་ཀྱང་གནང་ཡོད་པ་རེད། དེས་ན་འདི་ལྟ་བུའི་ད་མཚན་སྙན་གནང་དགོས་པའི་རྒྱུ་མཚན་དེ་གང་རེད་ཟེར་བཏང་ན། ད་ངས་བལྟས་བཏང་ན་ད་དེ་རྒྱུ་མེད་རྐྱེན་མེད་ཟིག་མ་ཡིན་པ། དེ་ལ་ཕྱི་ནང་གསང་གསུམ་གྱི་རྒྱུ་རྐྱེན་མང་པོ་ཟིག་ཚང་ཡོད་པ་རེད། སྤྱིར་ང་ཚོ་གང་རེད་ཟེར་བཏང་ན། འདི་ལྟ་བུའི་རིག་གནས་ཀྱི་འཕེལ་རྒྱས་ཐབས་ལམ་གྲུབ་འབྲས་གཡུར་དུ་ཟ་བའི་གོ་རིམ་ཁྲོད་ཀྱི་ལོ་རྒྱུས་ཀྱི་བདེན་དཔང་ཟིག་གི་མི་སྣ་ཡང་ཡིན་པ་དང་། དེ་མ་ཟད་རང་ཉིད་ཀྱང་འདི་ལྟ་བུའི་རིག་གནས་འཕེལ་རྒྱས་ཀྱི་ཐབས་ལམ་ཁྲོད་དུ་ད་ལག་ལེན་བསྟར་མཁན་གྱི་བྱ་བ་སྒྲུབ་མཁན་ཡང་མི་ཟིག་ཡིན་པའི་ཆ་ནས། ད་དེ་རིང་གང་རེད་ཟེར་བཏང་ན། ལེ་ཚན་འདི་བརྒྱུད་བཏང་ནས་ད་ང་ཚོ་འཛམ་ཐང་རྫོང་གི་འདི་ལྟ་བུའི་ལོ་ངོ་བཅུ་ཕྲག་གི་རིང་ལ་ད་འབད་བརྩོན་བྱས་པའི་རིག་གནས་ཀྱི་གྲུབ་འབྲས་གཡུར་དུ་ཟ་བ་ལོན་པ་དེ་ད་རྒྱུ་རྐྱེན་གང་ཞིག་ཡིན་པ་དང་། དེ་གྲུབ་འབྲས་ཇི་ལྟར་ཡོང་པ་དེ་ད་ང་ཚོ་ རྣམ་པ་ལ་ད་ཉམས་མྱོང་བརྗེ་རེས་ཀྱི་ཚུལ་དུ་ཅིག་ཞུས་བཏང་ན། གཅིག་དང་པོ་ཡིན་ན་གང་རེད་ཟེར་ན། ས་གནས་མི་དམངས་སྲིད་གཞུང་གིས་རྒྱབ་སྐྱོར་བྱེད་པ་དང་སྣེ་ཁྲིད་བྱེད་པ་དེ་ནི་བྱ་བ་ལེགས་འགྲུབ་བྱུང་བའི་སྔོན་འགྲོའི་ཆ་རྐྱེན་རེད། གང་རེད་ཟེར་བཏང་ན། དཔེར་ན་ང་ཚོ་འཛམ་ཐང་རྫོང་ཡིན་ན་ད་ལོ་ངོ་བཅུ་ཕྲག་གི་རིང་ལ་སྐབས་སོ་སོའི་རྫོང་ཨུ་དང་རྫོང་མི་དམངས་ཀྱི་སྲིད་གཞུང་གིས་ད་གང་རེད་ཟེར་ན། རང་ཉིད་ཀྱི་ས་ཆ་གི་ཆེས་ཕུལ་དུ་བྱུང་བའི་ད་ཅིག་ལེགས་ཆ་འདྲ་བོ་དེ་རིག་གནས་ཡིན་པ་དེ་ངོས་འཛིན་བྱུང་བའི་རྨང་གཞི་གི་སྟེང་དུ་ད་དེ་འབྲེལ་གྱི་སྲིད་ཇུས་མང་པོ་གཏན་འབེབས་བྱས། ད་རིག་གནས་ཀྱི་འཕེལ་རྒྱས་ཀྱི་ཐབས་ལམ་འདྲ་བོ་སྲིད་ཇུས་གཏན་འབེབས་བྱས། དེ་དང་བརྒྱུད་ནས་ས་གནས་ཀྱི་ད་ཕུལ་དུ་བྱུང་བའི་སྲོལ་རྒྱུན་རིག་གནས་རྣམས་སྔོག་འདོན་བྱས། ད་དེ་དག་རིམ་བཞིན་དུ་དེ་འབྲེལ་གྱི་ས་གནས་དེ་བྱ་བ་སྒྲུབ་མཁན་གྱི་རིག་གནས་དཔུང་ཁག་དང་ཤེས་ཡོན་པ་མང་པོ་གི་ད་ནུས་པ་འདྲ་བོ་འདོན་སྤེལ་བྱས། དེའི་རྨང་གཞི་སྟེང་དུ་ཐོན་ལས་རྣམ་པ་གྲུབ་བཏང་ནས། ད་ཐ་ན་རྫོང་ཁག་གཞན་ལ་མེད་པའི་ད་ཛམ་བྷ་ལ་རིག་གནས་ཞིབ་འཇུག་ཁང་ཞེས་པའི་དེ་འདྲ་གི་ད་ལས་ཁུངས་གསར་པ་ཡང་བརྒྱབ་ཡོད་པ་རེད། དེའི་རྒྱུ་མཚན་གྱིས་ད་ཏང་ས་གནས་ཀྱི་ཏང་ཨུ་དང་སྲིད་གཞུང་གིས་ཡང་དག་པའི་དབུ་ཁྲིད་དང་ཡང་དག་པའི་རྒྱབ་སྐྱོར་བྱེད་པ་དེ་ནི་བྱ་བ་འདི་ལེགས་འགྲུབ་པའི་སྔོན་འགྲོའི་ཆ་རྐྱེན་རེད་བསམ་གི། འཛམ་ཐང་རྫོང་ཨུ་དང་རྫོང་མི་དམངས་སྲིད་གཞུང་གི་ཡང་དག་པའི་འགོ་ཁྲིད་འོག་འཛམ་ཐང་རྫོང་གི་སྒྲུང་བཤད་10་ལྷག་གི་དཀའ་སྤྱད་འབད་བརྩོན་ལ་བརྟེན་ནས། གཟུགས་མེད་རིག་གནས་ཤུལ་བཞག་གི་མཚམས་ཚད་རང་བཞིན་གྱི་རྣམ་གྲངས་122་ཡོད་ཅིང་། མཚམས་ཚད་རང་བཞིན་གྱི་རྒྱུན་འཛིན་པ་174་ཡོད་ལ། རྒྱུ་གཞུང་ཁོངས་46་དང་ཁུལ་རིམ་པའི་རིག་གནས་ཐོན་ལས་གླིང་གཅིག་བཅས་བཙུགས་ཡོད། འོ་ན་འཛམ་ཐང་རྫོང་ལ་གཟུགས་མེད་རིག་གནས་ཤུལ་བཞག་བཙུགས་པའི་ཀྲུང་ཧྭའི་ཕུལ་བྱུང་སྲོལ་རྒྱུན་རིག་གནས་རྒྱུན་འཛིན་དང་དར་སྤེལ་ཐད་ནས་ཉམས་མྱོང་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ད་གཉིས་པ་ནི་གང་རེད་ཟེར་བཏང་ན། ང་ཚོ་གང་རེད་ཟེར་བཏང་ན། འོ་འདི་ལྟ་བུའི་ས་གནས་ཀྱི་ཐོན་ཁུངས། ད་རིག་གནས་ན་ཆི་ཟིག་ཆི་ཟིག་ཐོན་ཁུངས་ལེགས་པོ་ངོས་འཛིན་སྔོག་འདོན་ལེགས་པོ་བྱེད་ཀྱི་རྨང་གཞིའི་སྟེང་དུ་འདི་ལ་དགའ་བ་ཡོད་པ་དང་གཏོང་མཁན་ཡོད་པའི་ཤེས་ལྡན་མི་སྣ་གི་དཔུང་ཁག་འཛུགས་ཐུབ་པ་དང་། ཤེས་ལྡན་མི་སྣ་དེ་དག་གིས་ད་ནུས་པ་འདོན་སྲུང་བྱེད་པ་དེ་ནི་ད་བྱ་བ་ལེགས་འགྲུབ་ཡོད་པའི་ད་གང་རེད་ཟེར་ན་ནང་གི་རྒྱུ་རྐྱེན་གཙོ་བོ་རེད་བསམ་གི་ཡོད། ད་སྤྱིར་ང་ཚོ་བྱ་བ་གང་དང་གང་སྒྲུབ་རུང་ད་ཐོན་ཁུངས་ཡོད་ཚད་ལས་ད་གང་རེད་ཟེར་བཏང་ན་མི་ཤུགས་ཐོན་ཁུངས་ནི་གལ་ཆེ་པོ་རེད། གཅིག་གི་གནད་འགག་རེད། ད་དེའི་རྒྱུ་མཚན་གྱིས་ད་ང་ཚོ་བོད་ཀྱི་བཤད་སྟངས་ཡིན་ན་གང་རེད་ཟེར་ན། ས་གནས་ཤིག་ལ་སྐྱེས་བུ་དམ་པ་ཞིག་འཁྲུངས་ཐུབ་མིན་ནི་ས་གནས་དེ་ལ་བསོད་ནམས་ཡོད་མེད་ཀྱི་རྒྱུ་རྐྱེན་གཙོ་བོ་ཡིན། འོ་ས་གནས་ལ་སྐྱེས་བུ་དམ་པ་ཞིག་འཁྲུངས་བཏང་ན་ས་གནས་དེ་ལ་བསོད་ནམས་ཆེ་ཞེས་པའི་སྐད་ཆ་དེ་ང་ཚོ་རྨོངས་དད་ཀྱི་སྟེང་ནས་གོ་བ་མི་ལེན་པ་དང་། ད་ཅིག་ད་མི་ཟིག་ལ་མ་མངོན་པའི་ནུས་པ་ཅིག་བྱིན་རླབས་དེ་འདྲ་ཡོད་པ་མ་ཡིན་པ། གཙོ་བོ་དེ་མི་ཤུགས་ཐོན་ཁུངས་སྟེང་ནས་བཤད་པ་དང་། འདི་ལྟ་བུའི་ད་མི་སྣ་དེ་དག་གི་འཇོན་ཐང་དང་རིན་ཐང་དང་ཡོན་ཏན་དེ་རྣམས་ལ་ད་དེ་དག་གི་ནུས་པ་དེ་འདོན་སྲུང་བྱས་བཏང་ནས། དེ་དག་གི་ད་སྣེ་ཁྲིད་ཀྱི་རྣམ་པ་སོང་ནས་ད་དེ་འདྲ་གི་དེ་སྟེང་ནས་བཤད་ན་ཧ་ཅང་གལ་ཆེ་པོ་རེད། ད་ལོ་ངོ་འདི་དག་གི་རིང་ན་ང་ཚོ་འཛམ་ཐང་རྫོང་གི་རིག་གནས་འཕེལ་རྒྱས་ཐབས་ལམ་གོ་རིམ་གྱི་ཁྲོད་དུ་ཡང་འདི་ལྟ་བུའི་ད་ས་གནས་ལ་ཤེས་ཡོན་པ་དང་ད་དེ་འདྲ་གི་སྐྱེས་བུ་ཡ་དེ་འདྲ་གི་མི་ཤུགས་ཐོན་ཁུངས་འདྲ་ད་མང་པོ་ཟིག་ཆགས་ཐོན་ནས་དེ་གི་བྱ་བ་འདྲ་བོ་ལེགས་གྲུབ་སོང་ནི་རེད། ད་དཔེ་ཟིག་མགོ་ནས་བཤད་བཏང་ན། དཔེར་ན་ང་ཚོ་འཛམ་ཐང་རྫོང་ལ་ཞིང་ཆེན་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་གི་རྣམ་གྲངས་གི་བོད་ཀྱི་ཟློས་གར་ཞེས་པའི་དེ་འདྲ་རྣམ་གྲངས་ཟིག་ཡོད་པ་རེད། ད་འཛམ་ཐང་རྫོང་ན་ཁྱད་པར་དུ་ང་ཁུལ་ན་ཐོན་སྟངས་འདི་ས་མཚོན་ན། ད་འཛམ་ཐང་ཟེར་དུས་རྣམ་ཐར་ཟེར་དང་དེ་ཕལ་ཆེར་འཛམ་ཐང་གི་རྣམ་ཐར་ཡིན་རྒྱུ་རེད་བསམ་རྒྱུ་དེ་འདྲ་བསམ་སོང་གི། དེ་འདྲ་གི་ད་གྲུབ་འབྲས་བླ་ན་མེད་པ་སོང་། ད་རྣམ་ཐར་གི་ཟློས་གར་ཚོགས་པ་དེའི་ཟློས་གར་ཚོགས་པ་ཚུགས་ནས། ད་དེ་དག་ནི་རྒྱལ་ཡོངས་ཀྱི་ད་སློབ་གྲྭ་ཆེན་མོ་མང་པོ་དང་ནི་ད་གྲོང་ཁྱེར་མང་པོ་དང་ནི་བོད་ཁམས་ཡང་ད་རིག་གནས་བརྗེ་རེས་ད་དེ་འདྲ་གི་འཁྲབ་སྟོན་མང་པོ་སོང་ཡོད་པ་རེད། འོ་ན་འདི་དང་འདིའི་དེ་འདྲ་གི་གྲུབ་འབྲས་རླབས་ཆེ་པོ་ལེན་སྐྱིད་པོ་རྒྱུ་མཚན་དེ་གང་རེད་ཟེར་དང་། ས་གནས་ན་ད་ས་གནས་ན་སྐྱེས་བུ་དམ་པ་ཟིག་ག་གང་རེད་ཟེར་ན། ངག་ལོ་ཟེར་གྱི་དེ་འདྲ་གི་ཟིག་ཡོད། ད་ཁོང་རིག་དེའི་རྒྱུ་མཚན་གྱིས་ད་དེ་རེད་ཟེར་ན། ཁོང་གི་གང་རེད་ཟེར་ན། ཚེ་གཅིག་ལུས་གཅིག་གི་བྱ་བ་འདི་ལེགས་པོ་བྱས་བཏང་ནས། དེ་དག་ནི་བྱ་བ་འདི་སྟེང་ནས་འབད་རྩོལ་བྱས་བཏང་ནས། ཁོང་རིག་གི་དེའི་རྒྱུ་མཚན་གྱིས་གང་རེད་ཟེར་བཏང་ན། ད་ཁོང་རིག་དཔེར་ན་མི་ཚེ་གཅིག་གི་ནང་ན་ཆི་ཟིག་རེད་ཟེར་བཏང་ན། རྣམ་ཐར་གྱི་འཁྲབ་གཞུང་50་ནང་ཚུད། གསར་རྩོམ་ཡིག་དང་། དེ་མ་ཡིན་པ་གི་རྣམ་ཐར་དེ་དང་འབྲེལ་བའི་རྒྱུན་འཛིན་པ་བརྒྱ་ཕྲག་མང་པོ་ཟིག་གསོ་སྐྱོང་བྱས་དང་། དེ་ཚང་མ་གང་རེད་ཟེར་བཏང་ན། ད་མི་ཤུགས་ཐོན་ཁུངས་ཁོང་རིག་གི་ཡོན་ཏན་གྱི་ངོས་ནས་དེའི་སྣེ་ཁྲིད་འོག་ནས་ད་ཐོན་པའི་གྲུབ་འབྲས་རེད། དེའི་རྒྱུ་མཚན་གྱིས་ངག་དབང་བསྟན་འཛིན་ཟེར་རྒྱུ་ཁོང་རིག་མི་སྣ་གཅིག་གི་སྣེ་ཁྲིད་འོག་ནས་དེ་འདྲ་གི་ད་གྲུབ་འབྲས་ཡོང་ནི་རེད། དེའི་རྒྱུ་མཚན་གྱིས་ས་གནས་ཀྱི་ད་ཤེས་ལྡན་མི་སྣ་གྱིས་ད་ནུས་པ་འདྲ་བོ་འདོན་སྲུང་ཡེད་རྒྱུ་ད་མི་ཤུགས་ཐོན་ཁུངས་ད་ཧ་ཅང་གལ་ཆེ་པོ་རེད། དེ་མ་ཡིན་པ། དཔེ་གཞན་པ་ཟིག་གང་ཡོད་ཟེར། ད་ང་ཚོ་འཛམ་ཐང་རྫོང་ལ་ད་གོང་ནས་ཞུས་པ་ནང་ལྟར་གི་ད་རྒྱུ་གཞུང་ཁང་ཞེས་ཀྱི་ད་ཕུལ་བྱུང་གི་སྲོལ་རྒྱུན་རིག་གནས་རྣམས་རྒྱུན་འཛིན་པ་གི་རྒྱུན་འཛིན་བྱེད་ཡུལ་གྱི་ད་གནས་ལྟ་བུ་གི་ རྒྱུད་གཞུང་ཁང་46་ད་བར་དུ་ཡོད་ནི། ད་ཐོག་མར་འདི་ལྟ་བུའི་ད་རྒྱུད་གཞུང་ཁང་རྩ་འཛུགས་གནང་པའི་སྐབས་ཐོག་དེ་གི་མི་སྣ་མང་པོ་ཟིག་ཡོད། ད་སྤྱིར་ན་ངའི་རྒྱུན་ལྡན་གྱི་སྐད་ཆ་ནང་གི་ཀུ་རེ་རྩེ་གི་ཡོད། གང་རེད་ཟེར་ན། སྤྱིར་རྒྱུད་གཞུང་ཁང་ཞེས་པའི་ཐ་སྙད་དེ་ནི་ང་ཚོ་ནམ་ཟིག་ནས་བཙུགས་ནི་རེད་ཟེར་ན་2009་ལོ་ནས་ད་ཕལ་ཆེར་འགོ་བཟུང་བཏང་ནི་རེད། དེ་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ང་གཉིས་གཟུགས་མིན་རིག་གནས་ཤུལ་བཞག་གི་ད་བཅའ་ཁྲིམས་དེ་2011་ལོ་གི་ད་ཁྱབ་སྤེལ་བྱས་བཏང་ནི། དེ་ན་ང་ཚོ་རྒྱུད་གཞུང་ཁང་ནི་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་བཅའ་ཁྲིམས་ལས་ཀྱང་། གཟུགས་མེད་ཤུལ་བཞག་རིག་གནས་ཀྱི་བཅའ་ཁྲིམས་ལས་ཀྱང་སྔོན་ལས་ད་ཡི་དར་བའི་དེ་འདྲ་རིག་གནས་རེད་ཟེར་ངས་དེ་རྒྱུན་པར་བཤད་གི་ཡོད། དེའི་རྒྱུ་མཚན་གྱིས་རྒྱུད་གཞུང་ཁང་ཕལ་ཆེར་དེའི་ཐ་སྙད་ད་ནི་དེའི་ལས་གཞི་ལས་ཀ་གི་སྒྲིག་སྲོལ་འདྲ་བོ་དེ་གསར་གཏོད་བྱེད་མཁན་ཡང་འཛམ་ཐང་རྫོང་ཡིན་པ་རེད། དེ་ན་དེའི་གསར་འཛུགས་བྱུང་བའི་ནང་གི་ཡང་ས་གནས་ཀྱི་ཤེས་ཡོན་པ་རྒྱུན་འཛིན་པ་ཟིག་ད་འཇང་བློ་གྲོས་དེ་འདྲ་ཟིག་གི་མི་སྣ་ཟིག་ཡོད། ད་ཁོང་རིགས་ཀྱི་འདི་ལྟ་བུའི་ད་རྒྱུད་གཞུང་ཁང་བཙུགས་པའི་གོ་རིམ་ཁྲོད་དུ་ཐོག་མར་ང་ཚོ་ཁ་བརྡ་བྱེད་པའི་གོ་རིམ་ཁྲོད་དུ་ཆེས་ཐོག་མའི་སྐབས་ཐོག་དེ་ཁོང་རིགས་ཀྱི་སྐད་ཆ་ཅི་ཟིག་གསུངས་བཤད་ཡོད་པ་རེད་ཟེར་བཏང་ན། ད་ཁོང་རིགས་ཀྱི་ད་ཁོ་རང་འདི་ལྟ་བུའི་རྒྱུད་གཞུང་ཁང་འཛུགས་དགོས་པའི་རྒྱུ་རྐྱེན་ནི་གང་རེད་ཟེར་བཏང་ན། ས་གནས་རྒྱ་ཆེ་བའི་རོང་འབྲོག་མང་ཚོགས་རྣམས་ཀྱིས། ད་བུ་ཕྲུག་རྣམས་ཀྱིས་མ་འོངས་པ་དུས་ཤིག་ན་ད་རང་ཁ་རང་གསོ་ཐུབ་པའི་ཤེས་ཡོན་ཟིག་རྒྱུད་ན་འཇོག་པ། ད་ལག་རྩལ་ཟིག་རྒྱུད་ན་ཁོང་ཤེས་སུ་འཇུག་པ་དེ་ནི་ཁོའི་ཐོག་མ་སེམས་འདུན་དང་མཐར་ཐུག་གི་དམིགས་ཡུལ་ཀྱང་ཡིན། འོ་འདི་ལྟ་བུའི་འཕེལ་རྒྱས་ཀྱི་གོ་རིམ་ཁྲོད་དུ་ད་འདིའི་མདུན་ལམ་འདྲ་བོ་ཇི་ལྟར་ཡིན་པ་ཁོང་རིགས་ཀྱང་མི་ཤེས། ད་མདུན་ལམ་ནི་འོད་སྟོང་ལྡན་པ་ཟིག་ཡིན་ད་ཡང་ན་ཀྱག་ཀྱོག་ཟིག་ཡིན་པ། མུན་པ་ལྡན་པ་ཟིག་ཡིན་པ་ད་ཁོང་གི་ད་ས་ཐོ་མེད་གི་ཟེར་དེ་འདྲ་སྐད་ཆ་བཤད་ཡོད་པ་རེད། ད་ཁ་སང་དེ་རིང་ང་ཚོ་ཁུལ་རིམ་པ་གི་ཐོན་ལས་གླིང་ཟིག་ཡོད། དེའི་ནང་གི་ད་འཇང་བློ་གྲོས་ཁོང་རིགས་ཀྱིས་བཙུགས་པའི་རྒྱུད་གཞུང་ཁང་16་ཙམ་དེའི་ཐོན་ལས་གླིང་ན་ད་བསྡད་ཡོད་པ་རེད། དེའི་ནང་གི་ཐོན་ལས་གླིང་ནང་གི་ད་མི་སྣ་ཕལ་ཆེར་1000་ལ་ཉེ་བ་ཟིག་དེ་འདྲ་ཡོད་པ་རེད། དེ་ད་དེ་ལས་ད་དཔེར་ན་ཐང་ཁ་དང་ད་ང་ཚོ་ཤིང་བརྐོས་དང་ད་ས་གདན་དང་ད་དེ་མ་ཡིན་པ་གི་ད་དཔེ་དང་ཅིག་མཁའ་འགྲོའི་སྐྲ་འཐག་གི་ལག་རྩལ་ད་བོད་སྤོས་བོད་གི་ཤོག་བུ་ལ་སོགས་པ་ད་རྣམ་གྲངས་20་ནང་ཟིག་ཡོད་གི། དེ་རྣམས་སློབ་སྦྱོང་བྱས་ནས་མི་སྣ་1000་འགྲམ་ཟིག་དེ་སློབ་སྦྱོང་བྱས་ནས་ལོ་ངོ་བཅུ་ཕྲག་ལྷག་གི་འབད་བརྩོན་བྱས་པའི་མཇུག་མཐར་ད་ཁ་སང་དེ་རིང་དེ་ལས་ད་མཐར་ཕྱིན་པའི་དེ་ལས་ད་གསོ་སྐྱོང་བྱས་པའི་མི་རྣམས་ད་རྒྱལ་ཡོངས་ཀྱི་ས་ཆ་སོ་སོ་ན་ད་རིག་གནས་ཀྱི་སྟེང་ནས་བྱ་བ་གཉེར་བཞིན་ཡོད་པ་རེད། ད་རིག་གནས་ཀྱི་སྟེང་ནས་རང་ཁ་རང་གསོ་ཐུབ་ཡོད་པ་རེད། ད་དཔེ་དང་ཆ་ཟིག་བཞག་ན་ང་ཚོ་དེ་ནས་དཔེ་ཟིག་འགོད་ནས་བཤད་ན་ཡང་ན། རྒྱུད་གཞུང་ཁང་དེ་ལས་གསོ་སྐྱོང་བྱས་པའི་དཔེ་དང་ཆ་བཞག་ན་བོད་ཀྱི་གསོ་བ་རིག་པ་སྨན་ལམ་གྱི་སྟེང་ནས་ང་ཚོ་གང་རེད་ཟེར་ན་ཁ་སང་དེ་རིང་པེ་ཅིན་ན་ས་ཚིགས་ཡོད། དེ་མཉམ་རུབ་ཀྱི་ས་ཚིགས་ཡོད་གི། དཔེར་ན་གཞིས་རྩེ་སྡེ་དགུ་ན་ཡོད་གི། ཁྲིན་ཏུའུ་ན་ཡོད་གི། དེ་མ་ཡིན་པ་གི་དཔེ་དང་ཆ་དཀར་མཛེས་ཁུལ་ན་ཡོད་གི། མཚོ་སྔོན་ན་ཡོད་གི། དེ་འདྲ་ས་ཚིགས་མང་པོ་ན་ད་དེའི་སྐོར་གྱི་སྨན་ལམ་བཀོལ་ནས་ཞབས་ཕྱི་གི་རྣམ་གྲངས་ད་དེའི་བྱ་བ་སྒྲུབ་སྟངས་ནས་ད་དེ་མི་སྣ་ད་བརྒྱ་ཕྲག་མང་པོ་རེད། ད་དངོས་གནས་དྲང་གནས་ཁུར་གི་ད་ཐོག་མར་རྒྱུད་གཞུང་ཁང་འཛུགས་པའི་སྐབས་ཐོག་བཤད་པ་ནང་བཞིན་གི་ད་ས་གནས་རྒྱ་ཆེའི་རོང་འབྲོག་མང་ཚོགས་ཀྱི་ད་བུ་ཕྲུག་དེ་དག་གི་རང་ཁ་རང་གསོ་ཐུབ་པའི་ལག་རྩལ་ཞིག་རྒྱུད་ན་ད་ཤེས་སུ་འཇུག་ཐུབ་ཡོད་པ་རེད། དེ་མ་ཟད་ད་རྒྱུད་གཞུང་ཁང་དེ་དག་ལས་ཁྱད་པར་དུ་ད་ཐང་ཁ། ཐང་ཁ་གི་སྐོར་གི་ད་ཡང་ཐང་ཁ་སྒྱུ་རྩལ་བ་དེ་འདྲ་གི་ཕལ་ཆེར་མི་100་ལ་ཉེ་བ་འདྲ་གསོ་སྐྱོང་ཡོད་ནི་རེད། དེ་དག་གི་ཁྲོད་དུ་50%་ནི་བུད་མེད་རེད། འོ་སྤྱིར་ང་ཚོ་བོད་གི་ད་སྲོལ་རྒྱུན་གི་སྟེང་ནས་བུད་མེད་ཀྱི་ཐང་ཁ་འབྲི་མཁན་ནི་ཧ་ཅང་ཉུང་ཉུང་དཀོན་པོ་རེད། ད་ཐོག་མར་རྒྱུད་གཞུང་ཁང་འཇང་བློ་གྲོས་ཁོང་རིགས་གི་རྒྱུད་གཞུང་ཁང་དེ་འཛུགས་པའི་སྐབས་ཐོག་དེ་ད་བུད་མེད་རྣམས་ཀྱིས་ཐང་ཁ་ད་འབྲི་རྒྱུ་རྩ་གི་ཡོད་པ་རེད་ཟེར་དེ་འདྲ་སྐད་ཆ་ཚོ་དེ་ཐག་ཚོད་ན་ས་གནས་མང་ཚོགས་རྣམས་ཀྱིས་དགག་པ་ཐོན་ནོ། ད་བུད་མེད་ཟིག་གི་ཐང་ཁ་འབྲི་སྲོལ་གང་ན་ཡོད་ཟེར་དེ་འདྲ་དགག་པ་ཐོན་ཡོད་པ་རེད། དེ་མ་ཟད་གང་རེད་ཟེར་བཏང་ན་ད་དེ་ཐང་ཁ་ཟིག་ད་ཤི་དཔེ་སྲིད་ཀྱི་མ་རེད། དེ་འདྲ་གི་ད་འཕྱ་སྨོད་ཡང་བྱས་ཡོད་པ་རེད། དགག་པ་ཐོན་ཡོད་པ་རེད། ཡིན་ན་ཡང་ད་བུད་མེད་དེ་དག་གིས་དེང་སྐབས་ད་ཐང་ཁ་གི་ད་སྒྱུ་རྩལ་ཤེས་ནས་མི་ཚད་ད་རིག་གནས་ཀྱི་ཡིད་ཆེས་རྙེད་བཏང་ནས་ད་དངོས་གནས་དྲང་ནས་ད་མཁས་པ་ཆེན་པོ་ལོག་དེ་འདྲ་མང་པོ་ཡོད། ང་ཚོ་འཛམ་ཐང་རྫོང་གི་དེ་འདྲ་གི་རྒྱུད་གཞུང་ཁང་དེ་དག་གི་ནང་ནས་བུད་མེད་དེ་དག་དེའི་རྒྱུ་མཚན་གི་ད་གང་རེད་ཟེར་བཏང་ན་ད་སྤྱིར་ད་བུད་མེད་ཟིག་གི་ཐོབ་ཐང་རྩོད་ལེན་དང་བུད་མེད་ཟིག་གི་རང་གཤིས་བཅིངས་འགྲོལ་དང་བུད་མེད་ཀྱི་ཁེ་ཕན་རྩོད་ལེན་གི་སྟེང་ནས་དེའི་ཁུར་བོ་གི་སྟེང་ནས་ང་ཚོ་དེའི་ད་བྱས་རྗེས་ཟེར་ན་དེའི་ད་རིན་ཐང་བླངས་བཏང་ན་ཡང་རིན་ཐང་ད་གཞལ་ཐབས་བྲལ་བ་རེད། ད་ཁྱད་པར་དུ་ད་དཔེ་དང་ཆ་བཞག་ན་ད་ས་གནས་གི་ད་དེ་དག་གི་རྒྱ་ཆེའི་མང་ཚོགས་དེ་རྣམས་ནི་སྔན་ཆད་ཡིན་ན་ཟོག་རྫི་དེ་ལྟ་བུ་རེད། ད་ཅིག་རྒྱལ་ཁབ་གི་སྐྱོ་ཕོག་རེ་བླངས་དེ་གི་ད་ཅིག་ནུས་མེད་གི་ད་འཕྲུལ་རྟ་རེ་བཞིན་དེ་འདྲ་ས་རྒྱུག་རྡོ་རྒྱུག་དེ་འདྲ་ཡེད་ས་གི་དེ་འདྲ་རེད། ད་ནི་ད་ཁ་སང་དེ་རིང་དངོས་གནས་དྲང་གནས་ད་ཐང་ག་གི་ལག་རྩལ་བ་ལོག་ ད་ཅིག་གང་རེད། ས་གདན་གི་ལག་རྩལ་བ་ལོག་ད་རྫ་བཟོ་གི་ལག་རྩལ་བ་དེ་འདྲ་ལོག་དེ་འདྲ་གི་ད་ལག་རྩལ་བ་མང་པོ་ཆགས་ཁྱེར་འོང་རྒྱུ་ད་མཚོན་ན་ད་རང་གི་རིག་གནས་གི་ཡིད་ཆེས་འདྲ་བོ་རྙེད། དེ་མ་ཟད་དེ་ད་དངོས་གནས་དྲང་ནས་ད་གཅིག་ཆི་ཟེར་ནི་རེད་ཟེར་ན། ང་ཚོ་རྒྱུན་པར་མྱི་གཅིག་གི་ལས་དབང་གི་མི་རབས་གསུམ་གི་ལས་དབང་བསྒྱུར་སྟངས་དེ་འདྲ་རེད། ད་དཔེར་ན་ཞེས་དེ་ལས་གསོ་སྐྱོང་བྱས་པའི་རྒྱུད་གཞུང་ཁང་དེ་དག་ལས་གསོ་སྐྱོང་བྱས་པའི་མི་སྣ་དེ་དག་གིས་གང་རེད་ཟེར། ད་ཁ་སང་དེར་རང་ཉིད་ཀྱིས་ད་རིག་གནས་སྟེང་ནས་ཁ་ཕོར་ཉེ་བཏང་ནས་ཕྱིར་རང་གི་ཕ་མ་ལ་ཕན་ཐོགས་པ་དང་། ཡང་མ་འོངས་པ་རང་གི་བུ་ཕྲུག་ནི་དེ་རྣམས་ལ་ཡང་གསོ་སྐྱོང་བྱས་པའི་དངོས་གནས་དྲང་ནས་མི་རབས་གཅིག་གི་མི་རབས་གསུམ་གི་གནད་དོན་ཐག་ཆོད་ནོ་དེ་འདྲ་གི་གནད་དོན་ཆགས་ཡོད་པ་རེད། དེ་ངས་དེའི་རྒྱུ་མཚན་གྱིས་ད་མི་ཤུགས་ཐོན་ཁུངས་འདི་གལ་ཆེ་ཡིན་པ། ས་གནས་དེ་འདྲ་གི་དེ་གལ་ཆེ་པོ་རེད། དེ་ག་ནང་བཞིན་གྱི་ང་ཚོ་འཛམ་ཐང་འདི་ལ་དཔེ་སྟོན་ཆ་བཞག་ན་ད་ཞིང་ཆེན་རིམ་པ་གི་རྡོ་བརྐོས་གི་ད་ལག་རྩལ་ཡོད། དེའི་རྒྱུན་འཛིན་པ་གི་ད་ཐོག་མའི་གྲས་སུ་ད་དཔེར་ན་པདྨ་ནོར་བུ་ཟེར་གྱི་འདྲ་འདྲ། ཡང་ཐང་ཁ་གི་རི་མོ་གི་སྒྲོན་འདྲེན་ཟེར་གྱི་འདྲ་འདྲ། ད་རྫ་བཟོ་ད་བོད་ཤོག་གི་སྐོར་གི་རྒྱུན་འཛིན་པ་ད་ཆོས་དབང་ཟེར་གྱི་འདྲ་འདྲ། དེ་ག་ནང་བཞིན་གྱི་ད་དེ་འདྲ་གི་ད་རྒྱུན་འཛིན་པ་མང་པོ་ས་གནས་ལ་ད་ཡོན་ཏན་པ་ཤེས་ཡོན་པ་མང་པོ་ལག་རྩལ་བ་མང་པོ་དེ་འདྲ་གི་དེ་དག་གི་ནུས་ཤུགས་དེ་བེད་སྤྱོད་བཏང་ནས་ད་དེ་འདྲ་གི་ཡང་གྲུབ་འབྲས་ཐོན་རྒྱུ་གི་གཙོ་བོ་ནང་གི་རྒྱུ་རྐྱེན་འདྲ་བོ་ལོག་གི་བསམ་རྒྱུ་དེ་གཉིས་པ་རེད། འཛམ་ཐང་རྫོང་གིས་གཟུགས་མེད་རིག་གནས་ཤུལ་བཞག་རྒྱུན་འཛིན་དང་དར་སྤེལ་ལེགས་པོ་བྱེད་པ་ལ་རྫོང་ཨུ་དང་རྫོང་སྲིད་གཞུང་གི་ཡང་དག་པའི་འགོ་ཁྲིད་འོག་མི་ཤུགས་ཐོན་ཁུངས་སྔོག་འདོན་ལེགས་པོ་བྱས་ནས་ས་གནས་རང་གི་རིག་གནས་པ་དང་ལག་ཤེས་པའི་དཔུང་ཁག་ཚུད་ཀྱིས་ཕོ་མོའི་ཁྱད་པར་མེད་པར་རྒྱུན་འཛིན་མི་སྣ་གསོ་སྐྱོང་བྱ་རྒྱུ་དེ་ནི་ཉམས་མྱོང་བཟང་པོ་ཞིག་ཡིན། འོ་ན་འཛམ་ཐང་རྫོང་ལ་གཟུགས་མེད་རིག་གནས་ཤུལ་བཞག་རྒྱུན་འཛིན་དང་དར་སྤེལ་ཐད་ནས་ད་རུང་ཉམས་མྱོང་ཅི་འདྲ་ཡོད་རྒྱུ་རེད་ཟེར་ན། གསུམ་པ་འདྲ་བོ་དེ་གང་འདྲ་རེད་ཟེར་ན། ད་ང་ཚོ་ས་གནས་གང་གི་རིག་གནས་ཀྱི་ཐོན་ཁུངས་ཡིན་ན་ཆོག་གི། ཐོན་ཁུངས་གང་ཞིག་ད་ངོས་འཛིན་ལེགས་པོ་བྱས་ནས་དེ་དག་ད་ཁྲོམ་ར་ལ་ཁ་གཏད་ནས་ད་ཐོན་ལས་རྣམ་པ་བསྒྱུར་བ་དེ་གལ་ཆེ་པོ་རེད། སྤྱིར་རིག་གནས་ཡིན་ན་ཆོག་གི། བྱ་བ་གང་དང་གང་ཡིན་རུང་མི་ཡི་ད་རང་ཁ་རང་གསོ་ཐུབ་པ་དང་མིའི་འཚོ་བའི་གནད་དོན་ཐག་ཆོད་པ་དེ་གལ་ཆེ་པོ་རེད། གལ་ཏེ་རིག་གནས་ཡིན་ན་ཆོག་གི། བྱ་བ་གང་ཡིན་ན་ད་འཚོ་བའི་གནད་དོན་འདི་ཐག་གཅོད་མ་ཐུབ་ན། ད་དེ་དག་ནི་དེ་རིག་གནས་དེ་ཡིན་ན་ཆོག་གི། ལག་རྩལ་དེ་བེམ་པོ་ལོག་ཡོད་པ་རེད། དེ་ལྟ་བུའི་བེམ་པོ་དེ་བེད་ཆོད་པ་མ་རེད། དེའི་རྒྱུ་མཚན་གྱིས་ད་རང་ཁ་རང་གསོ་ཐུབ་པ་དང་ད་དེ་ཐོན་ལས་རྣམ་པ་བསྒྱུར་བ་དང་ཁྲོམ་ར་ལ་ཁ་གཏད་ནས་ད་དེའི་བྱ་བ་དེ་སྒྲུབ་རྒྱུ་ད་གལ་ཆེ་པོ་རེད། ད་ཧ་ཅང་གལ་ཆེ་པོ་རེད། མིན་ན་ང་ཚོ་ཅིག་རྒྱུན་པར་གི་རང་གི་རིག་གནས་ད་ཅིག་རིན་ཐང་ཆེ་པོ་དེ་འདྲ་ཟིག་ལབ་ན་ཡང་དེ་མིའི་འཚོ་བའི་གནད་དོན་ཐག་གཅོད་མ་ཐུབ་ན། ད་དེ་ཐབས་ཇུས་ངན་པ་ད་གང་རེད་ཟེར་ན། ད་རྒྱ་མཚོ་ནང་དུ་འཐིམ་པའི་ཁ་བ་ཇི་བཞིན་གི་ད་འཇིག་རྟེན་འདི་ན་མེད་པར་འགྲོ་བའི་དེ་འདྲ་ཉེན་ཁ་ཆེ་བ་རེད། དེའི་རྒྱུ་མཚན་གྱི་གཙོ་བོ་དེ་ཁྲོམ་ར་ལ་ཁ་གཏད་པ་དང་ཐོན་ལས་ཀྱི་རྣམ་པ་བསྒྱུར་བ་ད་གལ་ཆེ་པོ་རེད། ད་ང་ཚོ་འཛམ་ཐང་རྫོང་གི་བྱ་བ་འདི་ལྟ་བུའི་སྒྲུབ་པའི་གོ་རིམ་ཁྲོད་དུ་གང་རེད་ཟེར་བཏང་ན། ད་གོང་ནས་ཞུས་པ་ནང་བཞིན་གྱི་ད་རྒྱུད་གཞུང་ཁང་46བཙུགས་ཡོད་པ་དེ་དག་ལ་ད་སྤྱི་གཉེར་ཁང་46ཡོད་པ་དང་། སྤྱི་གཉེར་ཁང་དེ་དག་གི་ད་རང་གི་ཁྲོམ་ར་ལ་ཁ་གཏད་ནས་རང་གི་ཐོན་རྫས་ཚགས་ད་གསར་གཏོད་མང་པོ་བྱས་བཏང་ནས། ད་དངོས་གནས་དྲང་ནས་དེ་དག་ནི་དེ་ཡོད་པའི་རྒྱུ་མཚན་གྱིས་ད་གང་རེད་ཟེར་བཏང་ན། ང་ཚོ་ལོ་གཅིག་ན་ད་རྒྱུད་གཞུང་ཁང་46ལ་བྱ་བ་རིག་གནས་སྐོར་གྱི་བྱ་བ་ཉམས་ཁ་1000ལ་ཉེ་བ་ཡོད་པ་དང་། ད་ཕྱིས་སུ་ད་མི་3000ཙམ་གྱིས་ད་དེ་རིག་གནས་སྟེང་ནས་ཁ་གཉེར་ཐུབ་པ། དེའི་རྒྱུ་མཚན་གྱིས་ལོ་གཅིག་ནང་ནས་ད་ང་ཚོ་རྒྱུད་གཞུང་ཁང་46གི་ད་ཡོང་སྒོ་འདྲ་བོ་དེ་བྱེ་བ་2འདྲ་ཟིག་ཡོད་གི། དེའི་རྒྱུ་མཚན་གྱིས་རང་ཁ་རང་གསོ་ཐུབ་ཡོད་པ་རེད། དེ་འདྲ་རེད། དེའི་རྒྱུ་མཚན་གྱིས་ད་དངོས་གནས་དྲང་གནས་ཀྱི་ད་ང་ཚོ་སྤྱི་ཁྱབ་ཧྲུའུ་ཅི་ཕིང་གིས་གསུངས་པ་ནང་ལྟར་གྱི་ཕུལ་བྱུང་གི་སྲོལ་རྒྱུན་རིག་གནས་རྣམས་ད་གསར་སྐྲུན་རང་བཞིན་གྱི་འཕོ་འགྱུར་དང་གསར་གཏོད་རང་བཞིན་གྱི་འཕེལ་རྒྱས་གཏང་རྒྱུ་དེ་གལ་ཆེ་པོ་རེད། ད་དེའི་རྒྱུ་མཚན་གྱིས་ང་ཚོ་འཛམ་ཐང་རྫོང་ལ་དེ་ལྟ་བུའི་ཡང་དེའི་སྐོར་གྱི་ཅིག་ཉམས་མྱོང་གི་སྐོར་གྱི་དེ་འདྲ་གི་བྲི་ཐུབ་པ་རེད། འཛམ་ཐང་རྫོང་གི་གཟུགས་མེད་རིག་གནས་ཤུལ་བཞག་སོགས་ཀྲུང་ཧྭའི་ཕུལ་བྱུང་སྲོལ་རྒྱུན་རིག་གནས་འཛིན་སྐྱོང་སྤེལ་གསུམ་གྱི་བྱ་གཞག་དེ་ཐོན་ལས་ཅན་དུ་བསྒྱུར་ནས་ཁྲོམ་ར་ལ་ཁ་གཏད་རྒྱུ་ཡང་ཉམས་མྱོང་བཟང་པོ་ཞིག་ཡིན། འོ་ན་འཛམ་ཐང་རྫོང་ལ་གཟུགས་མེད་རིག་གནས་ཤུལ་བཞག་གཙོས་པའི་ཀྲུང་ཧྭའི་ཕུལ་བྱུང་སྲོལ་རྒྱུན་རིག་གནས་རྒྱུན་འཛིན་དང་དར་སྤེལ་ཐད་ནས་ད་རུང་ཉམས་མྱོང་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ད་ངས་ཞུ་རྒྱུ་བོ་བཞི་པ་འདྲ་བོ་དེ་གང་རེད་ཟེར་ན། ད་ང་ཚོ་ཕུལ་བྱུང་གི་སྲོལ་རྒྱུན་རིག་གནས་དེ་དག་དེ་ད་ཨུ་ཚུགས་མི་བཟུང་པ། དེ་དག་ཅིག་འགྱུར་བ་བཏང་མི་ཆོག་པ་དེ་འདྲ་མ་ཡིན་པ་གི་གཙོ་བོ་དེ་གང་རེད་ཟེར་ན། མི་རིགས་བར་གྱི་རིག་གནས་བར་ཕན་ཚུན་བརྗེ་རེས་བྱེད་སྟངས་ནས་རང་གི་ལག་རྩལ་ཡོད་པའི་རྨང་གཞིའི་སྟེང་དུ་ད་སྙིགས་འདོན་ཅི་ལེགས་བྱེད་སྟངས་ནས་མི་རིགས་གཞན་པ་རིག་གནས་རྣམས་ནང་འདྲེན་བྱེད་སྟངས་ནས་རང་གི་ལག་རྩལ་ཡིན་ན་ཆོག་གི། རང་གི་རིག་གནས་གི་ད་རྒྱུན་འཛིན་གྱི་མ་ལག་ཡིན་ན་ཕྱོགས་གང་གི་ཐད་ནས་ད་འཐུས་སྒོ་ཇེ་ཚང་བཏང་པ་དེ་གལ་ཆེ་པོ་རེད། སྤྱིར་ང་ཚོ་རྒྱུན་པར་གྱི་ཁ་དཔེ་ནང་དེ་འདྲ་ བྱ་བ་ཐམས་ཅད་ལད་མོ་ཡིན། ལད་མོ་ནང་གི་གང་ཁུ་ཡིན་ཞེས་བརྗོད་པ་ལྟར་གྱི་སྙིགས་དོན་བཅུ་ལས་ཕྱི་ནས་མི་རིགས་གཞན་པ་རྣམས་ཀྱི་ཕུལ་བྱུང་གི་དེ་རྣམས་དེ་རང་གི་སློབ་སྦྱོང་བྱས་ནས་དང་ལེན་བྱས་ནས་མི་རིགས་བར་གྱི་རིག་གནས་བརྗེ་རེས་བྱས་བཏང་ནས་དེ་མཐའ་མཇུག་སྔ་མ་རང་གི་ད་རིག་གནས་ཡིན་ན་རང་གི་ལག་རྩལ་འདྲ་བོ་གོང་མཐོར་གྱི་དེ་གལ་ཆེ་པོ་རེད། ད་གོང་ནས་ངས་བཤད་པ་ནང་བཞིན་གྱི་ད་ང་ཚོ་འཛམ་ཐང་རྫོང་ལ་པེ་ཅིན་དང་ཧྲང་ཧའེ་ཧྲིན་ཀྲིན་ལ་སོགས་པ་རྒྱུད་སྦྱོང་རྟེན་གཞི་21བཙུགས་ཡོད་པ་རྒྱུ་གཙོ་བོ་རྒྱུ་མཚན་དུ་བྱ་བ་ཅི་ཞིག་བྲིས་ཡོད་པ་རེད་ཟེར་ན། ཨོ་རྟེན་གཞི་དེ་དག་ན་མི་རིགས་གཞན་པ་གི་རིག་གནས་རྣམས་ནང་འདྲེན་བྱས་བཏང་ནས་དེ་དག་ལ་སློབ་སྦྱོང་བྱས་ཏེ་ནས་མཐའ་མཇུག་སྔ་མ་རང་གི་རིག་གནས་ལ་འཐུས་སྒོ་ཇེ་ཚང་སུ་བཏང་ནས་ཏང་གི་ལག་རྩལ་ཡིན་ན་ཆོག་གི། དེ་གི་ཡང་རིམ་བཞིན་གི་ད་ལག་རྩལ་དེ་དག་འཐུས་སྒོ་ཚང་བའི་བརྒྱུད་རིམ་ཁྲོད་ནས་རིམ་བཞིན་གི་ཐོན་ལས་རྣམ་པ་བསྒྱུར་བཏང་ནས་ད་ལམ་བུ་ད་འཚོལ་བཞིན་པ་དེ་འདྲ་རེད། ད་དཔེ་ཟིག་སྒོ་ནས་བཤད་བཏང་ན་ང་ཚོ་དཔེར་ན་ཐང་ཁ་ཁེར་བོ་སྟེང་ནས་བཤད་ན་ང་ཚོ་སྲོལ་རྒྱུན་བོད་གི་ད་ཐང་ཁ་ལུགས་མང་པོ་སློབ་སྦྱོང་བྱས། དེ་དག་ད་སློབ་སྦྱོང་རྩ་ཡ་བྱས་པའི་རྨང་གཞི་སྟེང་དུ་གང་རེད་ཟེར་བཏང་ན། ཡང་དཔེར་ན་རྒྱ་གི་སུང་ལུགས་ཀྱི་རི་མོ་འབྲི་སྟངས། དེ་མ་ཡིན་པ་གི་དཔེར་ན་པར་གྱི་འབྲི་སྟངས། དཔེར་ན་ལྕགས་སྨྱུག་གི་འབྲི་སྟངས་ཀྱི་རི་མོ་འབྲི་སྟངས། དེ་མ་ཡིན་པ་གི་ད་ནུབ་ཕྱོགས་ཀྱི་སྣུམ་ཚོན་རི་མོ་ལ་སོགས་པ་འབྲི་སྟངས་དེ་དག་དེ་སློབ་སྦྱོང་ཕུན་སུམ་ཚོགས་པ་བྱས་ནས་རང་གི་ལག་རྩལ་ད་གོང་འཕེལ་གཏོང་དགོས་ནི་རེད། ད་ང་ཚོ་ད་རྒྱུད་སྦྱོང་རྟེན་གཞི་དེ་དག་ན་རྒྱལ་ཡོངས་སུ་ཆེས་མཁས་པའི་སྐད་གྲགས་ཅན་གྱི་ད་སུང་ལུགས་ཀྱི་རི་མོ་འབྲི་སྟངས་ཡིན་ན་ཆོག་གི། མིན་པ་གི་ད་ལག་རྩལ་གཞན་པ་གི་དགེ་རྒན་རྣམས་གདན་དྲངས་བཏང་ནས་ང་ཚོ་དེ་སློབ་སྦྱོང་བྱས་བཏང་ནས་དེ་འདྲ་རེད། དཔེ་སྟངས་ཆ་བཞག་ན་ང་ཚོ་རྫ་བཟོ་གི་སྐོར་ནས་ཡིན་ན་ད་ཅིན་ཏེ་ཁྲིན་སོང་ནས་དེ་དག་གི་ནི་ད་དེ་དག་དང་ལ་སློབ་སྦྱོང་བྱས། དེ་དག་གི་རིམ་བཞིན་གྱི་རང་གི་རྫ་བཟོ་གི་ད་ལག་རྩལ་འདྲ་བོ་ད་ཇེ་མཐོར་གཏོང་གི་ཡོད་པ་རེད། ད་ང་ཚོ་དེ་བཞིན་རེད། དེ་མ་ཡིན་པ་གི་ད་ངས་འདི་ནས་བརྗོད་འདོད་པ་སྐད་ཆ་དེ་གང་རེད་ཟེར་ན། ཐོན་ལས་ད་ལག་རྩལ་རྣམ་གྲངས་གཅིག་གི་སྟེང་ནས་ཐོན་ལས་ཀྱི་རྣམ་པ་མ་ལག་གྲུབ་སྟངས་ནས་ཐོན་ལས་གང་མང་ཟིག་གི་ད་དེའི་མ་ལག་འདྲ་བོ་གྲུབ་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། དཔེར་ན་ང་ཚོ་ཐང་ཁ་གི་རི་མོ་སྟེང་ནས་བཤད་བཏང་ན། ཐང་ཁ་སྒྱུ་རྩལ་གི་སྟེང་ནས་བཤད་ན། ད་རྒྱུན་འཛིན་པ་བརྒྱ་ཕྲག་མང་པོ་ཡོད་པ་དེ་དག་གི་ཐང་ཁ་སྲོལ་རྒྱུན་གྱི་ཐང་ཁ་ཁེར་བོ་བྱ་བ་སྒྲུབ་ཉོ་གོ་ནི་རེད་དེ་མ་རེད། ཕྱོགས་གཅིག་ནས་ད་སྲོལ་རྒྱུན་གྱི་ཐང་ཁ་གི་ད་རི་མོ་དེ། དེ་མ་ཡིན་པ་གི་ཐང་ཁ་རི་མོ་དེ་རྫ་དཀར་གི་སྟེང་ནས་བྲིས་བཏང་ནས་ད་རྫ་དཀར་གི་རྫ་ཆས་གི་ད་ཐོན་རྫས་མང་པོ་གསར་གཏོད་བྱས་པ། ད་དེ་བཞིན་དུ་ད་ཐང་ཁ་རི་མོ་ལག་རྩལ་བ་དེ་དག་གིས་རང་གི་ལག་རྩལ་ལ་བརྟེན་བཏང་ནས་དེང་རབས་ཀྱི་བརྙན་འཕྲིན་དང་འཕྲུལ་ཆས་ཀྱི་རིག་གནས་འགུལ་རིས་མང་པོ་ཟིག་གི་དེའི་ཐོན་ལས་གཉེར་གི་ཡོད་པ་རེད། དེ་མ་ཡིན་པ་དཔེར་ན་ཐང་ཁ་གི་དེང་རབས་ཀྱི་ད་མྱོང་རོལ་གྱི་ཡུལ་སྐོར་གྱི་ཐོན་རྫས་གསར་གཏོད་བྱས་ཡོད་པ་རེད། དེའི་རྒྱུ་མཚན་གྱིས་ཐང་ཁ་ཁེར་བོ་གི་རྣམ་གྲངས་སྟེང་ནས་ཐོན་ལས་བཞི་འདྲ་དེ་འདྲ་གྲུབ་ཡོད་པ་རེད། འཛམ་ཐང་རྫོང་། དེའི་རྒྱུ་མཚན་གྱིས་ཨོ་དེ་ལྟ་བུ་ཐོན་ལས་རྣམ་གྲངས་གཅིག་གི་སྟེང་ནས་ད་མ་ལག་མང་པོ་ཟིག་སྐྱེད་སྲིང་བྱས་བཏང་ནས་རིམ་བཞིན་གྱི་ད་འཕོ་འགྱུར་གཏོང་རྒྱུ་ད་གལ་ཆེ་པོ་རེད། དེ་བཞིན་གྱི་ང་ཚོ་ཡང་དཔེར་ན། སྨན་ལམ་གྱི་སྟེང་ནས་བོད་ཀྱི་གསོ་བ་རིག་པ་དེ་སློབ་སྦྱོང་ཕུན་སུམ་ཚོགས་པའི་རྨང་གཞིའི་སྟེང་དུ་ད་རྒྱ་ལུགས་ཀྱི་ཀྲུང་ལུགས་སློབ་སྦྱོང་བྱས། ད་དེ་གི་འཕུར་མཉེད་ལ་སོགས་པ་རིག་གནས་སློབ་སྦྱོང་བྱས་བཏང་ནས་ད་བར་དེ་ད་གོང་ནས་ཞུས་པ་ད་གཟི་ཚ་སྡེ་དགུ་དང་པེ་ཅིན་དང་ཁྲིན་ཏུའུ་ལ་སོགས་པ་ས་ཚིགས་དེ་དང་འཕུར་མཉེད་ཀྱི་དང་དེང་རབས་ཀྱི་ད་ཁམས་གསོ་གི་དེའི་སྟེང་ནས་ད་འཕོ་འགྱུར་བཏང་ནས་དེ་ང་ཚོ་བྱ་བ་གཉེར་གྱིན་ཡོད་པ་རེད། དེ་མ་ཡིན་པ་དཔེར་ན་སྲོལ་རྒྱུན་གྱི་སྨན་རྩྭ་གང་མང་གི་དེ་ནང་གི་བཅུད་དང་ལེན་བྱས་བཏང་ནས་དེང་རབས་ཀྱི་ད་གསར་གཏོད་ཀྱི་ད་མཛེས་ཆས་ལ་སོགས་པ་དཔེར་ན་ངོ་སྣུམ་དང་ཡང་ན་བྲིས་ཆས་ལ་སོགས་པ་དེ་འདྲ་གི་ད་ངོ་སྦྱོར་ལ་སོགས་པ་དེ་འདྲ་གི་མང་པོ་ཟིག་དེའི་ངོས་ནས་ཐོན་རྫས་གསར་གཏོད་བྱས་བཏང་ནས་ད་ཨ་རི་སྙིང་བོ་ཟེར་གྱི་ང་ཚོ་ཐོན་ལས་ང་ཚོ་བོད་ཀྱི་གསོ་བ་རིག་པ་གི་ཐོན་ལས་ཟིག་ཡོད། ད་དེའི་ཐོན་རྫས་མང་པོ་ཡོད་པ་རེད། ད་ཧ་ཅང་ཚོང་འགྲིམ་པོ་རེད། ཧ་ཅང་ཚོང་ལམ་ན་ཡོད་གི། དེ་ལྟ་བུ་གི་ད་ཐོན་ལས་རྣམ་པ་མང་པོ་གྲུབ་རྒྱུ་ད་གལ་ཆེ་པོ་རེད། མཇུག་མཐར་ང་ཚོ་ཡང་འཛམ་ཐང་རྫོང་དང་རྫོང་མི་དམངས་སྲིད་གཞུང་ཀྱང་ད་རིག་གནས་དང་ཡུལ་སྐོར་གྱི་རྫོང་དར་སྤེལ་གཏོང་བའི་ཞེས་པའི་སྲིད་ཇུས་དེ་གཏན་འབེབས་བྱས་ཏེ་ནས་མ་འོངས་པ་ཡང་ས་གནས་ཀྱིས་ད་འདི་དང་འདི་ལྟ་བུའི་ཕུལ་བྱུང་སྲོལ་རྒྱུན་རིག་གནས་རྣམས་སྔོག་འདོན་གང་མང་བྱས་བཏང་ནས་དེ་དག་ལ་བྱང་ཆ་ཡོད་པའི་གཏོང་མཁན་བྱེད་པའི་མི་སྣ་དཔུང་ཁག་ཆགས་སུ་འཇུག་སྟེ་ནས་ད་དེ་དག་ཐོན་ལས་ཀྱི་རྣམ་པ་བསྒྱུར་བཏང་ནས་ད་ཐོན་རྫས་གང་མང་ད་གསར་སྐྲུན་བྱས་ནས་དེ་མ་ཡིན་པ་གི་དཔེ་སྟོན་ཆ་བཞག་ན་ཕུལ་བྱུང་སྲོལ་རྒྱུན་རིག་གནས་དེ་དག་ད་མཉམ་རོལ་ཅན་གྱི་དེང་རབས་ཀྱི་ད་རིག་གནས་དང་ཡུལ་སྐོར་ཟུང་འབྲེལ་ཅན་གྱི་ཡུལ་སྐོར་གྱི་ཐོན་ལས་མང་པོ་གསར་སྐྲུན་བྱེད་པའི་འཆར་གཞི་ཡོད་ལ། དེ་ལྟ་བུའི་ང་ཚོ་འདི་ལྟ་བུའི་རིག་གནས་ཀྱི་འཕེལ་རྒྱས་ཀྱི་གོ་རིམ་ཁྲོད་དུ་མ་འོངས་པ་ན་ཡང་ད་མུ་མཐུད་དུ་ད་འབད་རྩོལ་བྱས་བཏང་ན་གྲུབ་འབྲས་གཡུར་དུ་ཟ་བའི་ད་སྤོབས་པ་ཡོད་ལ་གདེང་སྤོབས་ཡང་ཡོད་པ་ཡིན། དེ་རིང་ངས་འཛམ་ཐང་རྫོང་གི་རི་ཆུ་རིག་གནས་དང་འབྲེལ་བའི་ཁོར་ཡུག་སྲུང་སྐྱོབ་སྐོར་ལ་ཁ་བརྡ་ཉུང་ཙམ་བྱེད་ཀྱི་ཡིན། དེ་ཡང་རི་ཆུ་རིག་གནས་དང་འབྲེལ་བའི་ཁོར་ཡུག་སྲུང་སྐྱོབ་སྐོར་གྱི་